ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ལེགས་བཤད་འཕྲུལ་གྱི་དྲ་བའི་མཆོད་བརྗོད་དང་བརྩམ་པར་དམ་བཅའ་གཉིས་ཞུ་ཆོག་པ་ཞུ། ད་མདང་ནུབ་ང་རང་ཚོའི་ད་བོད་ཀྱི་མཁས་པ་སྔ་མ་དག་གིས་དཔེ་དེབ་ཅིག་མར་བརྩམས་པའི་སྐབས་སུ་སྡེ་ཚན་གསུམ་ལ་མར་བགོ་བཤའ་སྐྱོན་གནང་གི་འདུག་རྩ་བའི་སྡེ་ཚན་འདི་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཟེར་བྱས་སྣ་ཁ་གསུམ། ཡང་མིང་བཏགས་སྟངས་གཞན་དག་ཅིག་ལ། བཤད་པ་ལ་འཇུག་པ། བཤད་པ་ཉིད་ཉེ་བར་དགོད་པ། བཤད་པ་མཐར་ཕྱིན་པ་ཟེར་བྱས། བཤད་པ་ལ་འཇུག་པ་ཟེར་ཡ་དེ་ང་རང་ཚོ་འདི་རེད། ལས་ཀ་དངོས་གཞི་མ་བྱས་པའི་སྔོན་ལ་ཨ་ནི་ཅིག་ཐུབ་པ་སྐྱབས་འཇུག་ཞུ་ཡ་དང་། ལྷ་གསོལ་ཡ་དང་། ཨ་ནི་སོ་སོའི་དེ་ལ་བར་ཆད་མི་ཡོང་བའི་གི་ཨ་ནི་ཕྱག་དང་མཆོད་པ་བྱེད་ཡ་ལ་སོགས་པ་དེ་ཚོ་ང་ཚོས་ལས་ཀ་ཆུང་ཆུང་ཅིག་བྱས་པ་ཡིན་ནའི་སྔོན་ལ་འགྲོ་དགོས་པ་ནང་བཞིན། སྔོན་ལ་འགྲོ་དགོས་པ་ནང་བཞིན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གང་ཉིད་ཀྱིས་ཨ་ནི་ལེགས་བཤད་འཕྲུལ་གྱི་དྲ་བའི་མེ་མཆོད་ཀྱི་གཏམ་ཆེན་པོ་འདི་མར་གསུང་གྲབས་ཡོད་དུས་སྔོན་ལ་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་ཉིད་ཀྱིས་གློ་སྙིང་བྲང་གསུམ་ཕྱོགས་ནས་དད་པ་བྱེད་སའི་ཡུལ་ལ་ངེད་ལ་ཕྱག་འཚལ་མཆོད་པ་ཕུལ། དེ་ནས་ངས་འདི་བརྩམ་གྱི་ཡིན་ཟེར་བྱས་དམ་བཅའ་བཞག་གནང་། གཞུང་དངོས་དེ་མར་གཞི་ནས་གསུང་གི་ཡོད་རེད། བྱས་ཙང་ཕྱག་འཚལ་ཡ་དང་རྩོམ་པ་དམ་བཅའ་ཟེར་ཡ་དེ་གཉིས་གཉིས་གཞུང་དངོས་དེ་བཤད་པ་ཉིད་ཉེ་བར་མ་དགོད་པ། དེའི་གོང་ལ་ཡང་འགྲོ་ཡག་ཅིག་བྱེད་དགོས་པ་རེད། བྱས་ཙང་འདི་ལ་མཆོད་པ་བརྗོད་པ་དང་བརྩམ་པ་དམ་བཅའ་འདི་བཤད་པ་ལ་འཇུག་པ་གསུང་གི་ཡོད་རེད། ཐོག་མར་དགེ་བ་ཀླད་ཀྱི་དོན་ཟེར་དེ་འདྲས་ཅིག་རེད། ད་མདོར་བསྡུས་ན་ཐོག་མཐའ་བར་གསུམ་གསུང་གི་རེད་པ། ང་རང་ཚོ་ནང་གི་ལས་ཀ་ཅིག་ལ་ཐོག་མཐའ་བར་གསུམ་ཡོད་རེད་པ། དང་པོའི་མགོ། དེ་ནས་གཉིས་པ་བར། གསུམ་པ་དེ་མཇུག་འོ་དེ་ཡིན་དུས་ད་ལྟ་ང་རང་ཚོའི་ལེགས་བཤད་འཕྲུལ་གྱི་དྲ་བ་དེ་ལས་ད་ག་རང་རེད། དེ་ཡིན་དུས་ད་དང་པོའི་མགོ་དེ་ག་རེ་ལབ་དུས་ཙམ་པ་ད་དེ་རིང་དེ་ཞུ་ཡག་གི་མཆོད་པ་བརྗོད་པ་དང་བརྩམ་པ་དམ་བཅའ་གཉིས་དེ་ཐོག་མར་དགེ་བ་ཀླད་ཀྱི་དོན་ཟེར་དེ་བྱེད་དགོས་པ་རེད། བྱས་ཙང་འདི་ཡང་ང་རང་ཚོའི་ནམ་རྒྱུན་འདུག་སེ་ང་ཚོའི་བོད་ཀྱི་མཁས་པ་གོང་མ་དག་གིས་བརྩམས་པའི་གཞུང་ལུགས་ལ་འདུག་སེ་དོ་སྣང་གནང་བ་ཡིན་ན་དེ་གས་ཡོད་ཡོད་པ་བྱེད་དགོས་རེད། ད་འདི་ག་རེ་ལབ་སོང་ན་སྐྱེས་བུ་དམ་པའི་ལུགས་མཁས་པའི་ལུགས་སྲོལ་རེད་གསུང་གི་ཡོད་རེད། སྐྱེས་བུ་དམ་པའི་ལུགས་སྲོལ། དེ་ཡིན་དུས་ང་རང་ཚོས་མཁྱེན་པ་ཡིན་ན་དགེ་མཚན་ཆེན་པོ་འདུག་ག་འདུག་སེ་བྱས། ད་འོ་ན་དངོས་སུ་མར་ཅིག་ཕེབས་པ་ཡིན་ན་ད་ལྟ་འདི་གཞུང་དངོས་ནང་ལ་དེ་འདྲས་བྱུང་གི་ཡོད་རེད། བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་པས་བདག་རྒྱུད་བྱིན་གྱིས་བརླབས་པ་ཡིས། བློ་གྲོས་བློ་ཆེ་བློ་ལྡན་བློ་ཡི་མཆོག་གྱུར་པ། ཚད་མེད་བློ་ཡངས་འཕགས་པའི་ཚོགས་ལ་གུས་བཏུད་དེ། འདི་ཕྱི་རྣམས་སུ་ལྷ་མིའི་བདེ་བ་འབྱུང་བའི་རྒྱུ། ཀུན་ལ་ཕན་པའི་གཏམ་འདི་ནི། འཇམ་དབྱངས་བརྩོན་པས་འགྲོ་ལ་བཤད་ཟེར། གུས་བཏུད་དེ་ཟེར་བ་དེ་མཆོད་པ་བརྗོད་པ། འདི་ཕྱི་རྣམས་སུ་ཟེར་ཡ་དེ་ནས་བྱས་ཙང་འགྲོ་ལ་བཤད་ཞེས་པའི་བར་དུ་བརྩམ་པར་དམ་བཅའ་རེད། འོ་འདུག་སེ་བྱས་ཙང་ད་ང་རང་ཚོས་ཚན་པ་གཉིས་ལ་བགོ་དགོས་པ་རེད་ད། ད་འདི་ང་རང་ཚོས་ནམ་རྒྱུན་ལས་ཀ་བྱེད་དུས་ཡང་འདི་དཔེ་འདྲ་བ་དེ་ཚུར་འཁྱེར་བ་ཡིན་ན་དགོས་མཁོ་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ང་རང་ཚོས་ད་སོ་སོ་མི་རེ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 ་ལ་སོ་སོས་བྱེད་དགོས་པའི་བྱ་བ་རེ་རེ་དང་ངའི་མི་ཚེ་འདི་ལ་དོན་དག་ཆེན་པོ་དེ་འདྲས་ཅིག་སྒྲུབ་ཟེར་ཡག་གི་ཕུགས་འདུན་རེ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 ་ང་རང་ཚོ་གང་ག་ལོག་ལ་ཡོད་པ་གནང་དགོས་ཀྱི་རེད། ཆེ་ཆུང་ལ་མ་ལྟོས་པའི་རེད་པ། ད་འགའ་ཤས་ཀྱིས་ནི་རྒྱ་ཆེན་པོ་ཞེ་པོ་བཞག་གི་རེད། ཡིན་ན་ཡང་སོ་སོའི་མི་ཚེ་ལ་དཔག་པ་དང་རང་གི་ནུས་པ་ལ་དཔག་པ་དང་རང་གི་ཤེས་ཚོད་ལ་དཔག་པའི་ཕུགས་འདུན་རེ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 ་ངེས་པར་དུ་བཟོ་དགོས་ཀྱི་རེད། འདི་བཟོ་དུས་སོ་སོའི་ཡིད་ཆེས་བྱེད་ས་དང་དད་པ་སྐྱབས་འཇུག་ཞུ་ས་དེ་ཚོ་ལ་ཕར་ཨ་ནི་ད་ཕྱག་དང་མཆོད་པ་གསོལ་བ་འདེབས་པ་ལ་སོགས་པ་དེ་འདྲས་བྱས་རྗེས་བསོད་ནམས་གོང་འཕེལ་དུ་བཏང་བྱས་ལས་ཀ་དེ་སྒྲུབ་ཡག་གི་འདི་རེད་པ། ད་ག་རེ་ལབ་དགོས་རེད། ནུས་པ་ཆེ་རུ་བཏང་ཡག་བར་ཆད་ཉུང་དུ་བཏང་། ཨ་ནི་དེ་ནས་གཞུག་གུ་དེ་ངས་འདི་བྱེད་མ་ཐུབ་ན་ཨ་ནི་ང་ཤི་ནའི་ལས་མི་ཡིས་བཙོང་གི་མེད་ཟེར་བྱས་དམ་བཅའ་བཞག་གནང་གི་ཡོད་རེད་པ། དམ་བཅའ་བཞག་དུས་ཨ་ནི་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན་དམ་བཅའ་ཟེར་ཡག་དེ་ཡང་ལས་ཀ་དེ་དཀའ་ངལ་མང་པོ་འཕྲད་ཀྱི་རེད། བར་ཆད་མང་པོ་ཡོང་གི་རེད་བར་ཆད་ལ། ཨ་ནི་ཡང་དམ་བཅའ་མེད་པ་ཡིན་ན་དཀའ་ངལ་འཕྲད་པ་ད་ག་བཞག་ཡག་གི་བསམ་བློ་ཡོང་གི་ཡོད་རེད། དཀའ་ངལ་འཕྲད་པ་ད་ག་ཨ་ནི་བློ་ཞུམ་པ་སྐྱེས་བྱས་ད་ང་འདི་འཇོན་ས་མ་རེད་བསམ་བྱས་རང་གིས་རང་ཉིད་ལ་བརྙས་བཅོས་བྱས་ཡོང་གི་ཡོད་རེད་པ། འོ་འདི་གས་མེད་པ་བཟོ་དགོས་རེད། ད་ངས་དམ་བཅའ་བཞག་པ་ཡིན་ན་མཇུག་མ་འཁྱོངས་བར་དུ་ང་སྲོག་འཐོར་དགོས་བྱུང་ནའི་ལས་ཀ་འདི་ག་རེ་ལབ་དགོས་རེད། ད་བཞག་གི་མིན་ཟེར་བ། འོ་འདི་འདྲས་འདྲ་པོ་ཅིག་རེད། དེ་ཡིན་དུས་བརྩམ་པ་དམ་བཅའ་ཟེར་ཡ་དེ་ཡང་ཧ་ཅང་གི་སྟོབས་ཤུགས་ཆེན་པོ་རེད། ང་རང་ཚོ་ཐུབ་པ་ཡིན་ན་ལས་ཀ་བྱེད་དུས་ཙམ་པ་ལྟ་ངན་འདི་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་ཡོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་འདྲས་ཀྱི་སྙིང་སྟོབས་སྐྱེད་སྲིང་བྱེད་ཡ་ཆེད་དུ་དམ་བཅའ་བཞག་གནང་དགོས་པ་རེད། འདུག་སེ་བྱས་བྱས་མཆོད་པ་བརྗོད་པ་དང་རྩོམ་པ་དམ་བཅའ་གཉིས་བྱས། ད་དེ་ནས་ ཨང་དང་པོ་འདི་ལ་འདི་གསུང་གི་འདུག་བ། བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ད་ཡང་རྣམ་པ་ལྷན་རྒྱས་ཀྱིས་འདིའི་སྐབས་སུ་ང་རང་ཚོ་དོ་སྣང་གནང་དགོས་ཡ་གཅིག་ཡོད་རེད། གཞུང་གཞན་དག་འདི་འདྲས་ལ་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་བྱས། ང་རང་ཚོའི་དཔེ་ཆ་ལ་རིགས་གསུམ་དབྱེ་གི་ཡོད་རེད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་ཟེར་བྱས་སྣ་ཁ་གསུམ་དབྱེ་འབྱེད་གནང་གི་ཡོད་རེད། དེ་གས་གསུམ་སོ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 འི་ཁོངས་གཏོགས་ལ་ངོས་འཛིན་བྱེད་ཡ་ལ་ཨ་ནི་འགའ་ཤས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་བོ། འགའ་ཤས་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་བོ། འགའ་ཤས་ལ་ཨ་ནི་བླ་མ་དང་གཉིས་སུ་མེད་པ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་བོ། སྣ་ཁ་གསུམ་ཡོང་གི་ཡོད་རེད། དེ་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་ཡ་དེ་བྱེད་དགོས། ད་ཡིན་ནའི་ད་ལྟ་དེ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡ་འདི་སྡེ་སྣོད་ངོས་འཛིན་གྱི་ཕྱག་མ་རེད། བྱས་ཙང་འདི་ང་རང་ཚོས་གཞན་དག་ལ་གོ་བ་ལེན་དགོས་ཀྱི་ཡོད་མ་རེད། ད་འདི་གོ་བ་ག་འདྲས་ཅིག་ལེན་དགོས་པ་རེད་ཟེར་ལབ་པ་ཡིན་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གང་ཉིད་དང་པོ་ག་རེ་བྱེད་དགོས་རེད་ལབ་སོང་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱེད་དགོས་རེད་པ། སྟོན་པའི་དགེ་ཕྲུག་བྱེད་དགོས་རེད། ཁོ་རང་ཡང་ནང་པ་སངས་རྒྱས་པ་ཡིན་ཙང་དེའི་ཕྱོགས་ནས་སྟོན་པ་དེ་སོ་སོའི་ཕ་མ་ལྟ་བུ་དགེ་རྒན་ལྟ་བུ་བྱེད་དགོས་རེད་པ། གཅིག་དེ་རེད། གཉིས་པ་དེ་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དད་པ་དང་ཡིད་ཆེས། མདོར་བསྡུས་ན་ཆོས་རབ་ཏུ་རྣམ་འབྱེད་སྔོན་དུ་སོང་བྱས། མི་ཕྱེད་པའི་དད་པ། ཤེས་ནས་དད་པ་ཟེར་ཐོབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁོ་རང་རྦད་དེ་བཅོམ་ལྡན་འདས་ཀྱི་བསྟན་པའི་ཡིད་དབང་འཕྲོག་ཐབས་འདྲ་པོ་ཆོས་བྱེད་རེད་པ། ཨ་ནི་དེ་ལ་སྐྱོན་བཟོ་གི་ཡོད་པ། སྐྱོན་ཡོད་རེད་ཟེར་མཁན་ཡོད་པ། ཡང་འགྲེལ་བཤད་ལོག་པ་རྒྱབ་མཁན་དེ་འདྲས་ལ་ཕར་དགག་པ་མཛད་གནང་བྱས་གཞུང་མང་པོ་བརྩམས་ཡོད་རེད་པ། བྱས་ཙང་འདི་ཡིན་དུས་འགན་ཞེ་པོ་ཅིག་འཁྱེར་གནང་མཁན་གཅིག་རེད། གཉིས་པ་དེ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། རབ་ཏུ་བྱུང་བ་བྱེད་དགོས་རེད། དགེ་འདུན་པ། བྱས་ཙང་འདི་ཡིན་དུས་ཡང་དེ་བས་ཀྱང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་བྱེད་དགོས་རེད། དེ་འདྲས་ཀྱི་ཆ་ནས་ད་ཁོ་རང་གི་བློ་སྙིང་བྲང་གསུམ་ཕྱོགས་གཅིག་ཏུ་སྤུངས་བྱས་གཏད་ས་འདི་སུ་རེད་ཞུས་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཆགས་ཀྱི་ཡོད་དུས། ཨ་ནི་གོང་འདི་ལ་ཡང་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་དམིགས་བསལ་གྱི་ཕྱག་ཅིག་ཕུལ་བ་རེད། སྟོན་པའི་བཀའ་དྲིན་དྲན་ཡག་ཆེད་དུ། འོ་འདུག་སེ་རེད། བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ད་ང་རང་ཚོ་དེའི་སྐབས་སུ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡ་འདི། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ། ད་ཕྱག་འཚལ་བ་རེད་དེ། ང་རང་ཚོས་བཅོམ་ལྡན་འདས་གཅིག་དང་ཐམས་ཅད་མཁྱེན་པ་བྱས་བྱས་གོ་བ་ལེན་དགོས་ཡ་སྣ་ཁ་གཉིས་ཡོད་རེད་པ། དེ་གཉིས་ཀྱི་རིན་ཐང་འདི་ང་རང་ཚོས་མཁྱེན་པ་ཡིན་ན། ང་ཚོའི་སེམས་ནང་ལ་རིན་ཐང་བརྩི་ཡ་དང་དད་པ་བཞག་ཡ་ལ་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་ངས་འདི་ནས་མར་མདོར་བསྡུས་ཙམ་ཞིག་ཞུ་གི་ཡིན། སྤྱིར་ན་ང་རང་ཚོ་ད་སྟོན་པ་སངས་རྒྱས་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན། བཅོམ་ལྡན་འདས་ཟེར་ཡ་ཡོན་ཏན་གཅིག་དང་ཐམས་ཅད་མཁྱེན་པ་ཟེར་ཡ་ཡོན་ཏན་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན། རང་གི་རྒྱུད་ལ་མངའ་བའི་ཡོན་ཏན་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ནུས་པ་ཕུན་སུམ་ཚོགས་པ་བྱས་བྱས། ད་ངས་ག་རེ་ཡིན་ནའི་འཇོན་གྱི་ཡོད་ཟེར་ཅིག་ཡོད་རེད་པ། འོ་དེ་འདྲས་ཀྱི་ད་མཚན་མ་འདྲ་པོ་ཞིག་སྟོན་ཡ་ཅིག་རེད། བྱས་ཙང་འདི་ཡིན་དུས་སྔོན་ལ་ང་རང་ཚོས་བཅོམ་ལྡན་འདས་ཟེར་བྱས་འདི་གའི་གསུམ་ལ་གོ་བ་ལེན་དགོས་འདུག་པ། ད་བཅོམ་ཟེར་ཡ་དེ་མེད་པ་བཟོ་བའི་གོ་དོན་རེད། རེད་པ། ང་རང་ཚོ་མི་གཅིག་ལ་ཆ་བཞག་ན་སྐྱོན་ཡོད་རེད། ཡོན་ཏན་ཡོང་གི་ཡོད་རེད་པ། ཡོན་ཏན་དེ་ག་ཚད་ཀྱི་སྟོབས་ཤུགས་ཆེ་རུ་བཏང་། ནུས་པ་ཆེ་རུ་བཏང་། ཡོན་ཏན་མང་རུ་ཕྱིན་པ་ཡིན་ན། དེའི་ཚོད་ཀྱིས་སྐྱོན་ཉུང་རུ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 ་འགྲོ་གི་ཡོད་རེད། དེའི་ཚོད་ཀྱིས་སྐྱོན་བཅོམ་འགྲོ་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་བཅོམ་ཟེར་དེ། སྟོན་པ་སངས་རྒྱས་ལྟ་བུ་གཅིག་ལ་མཚོན་པ་ཡིན་ན། བཅོམ་བྱས་ག་རེ་བཅོམ་པ་རེད་ལབ་སོང་ན། བདུད་བཞི་བཅོམ་པ་རེད་ཟེར་གོ་རེད། ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་ཀྱི་བདུད། ལྷའི་བུའི་བདུད། དེ་གས་བཅོམ་པ་རེད། ད་དེ་གས་ཁོ་རང་ལ་ཡོད་མ་རེད་པ། ད་ང་རང་ཚོ་ལ་ད་ལྟ་སྐྱེ་གི་ཡོད་རེད། སྐྱེ་བའི་སྡུག་བསྔལ་ཡོད་རེད། ཤི་བའི་སྡུག་བསྔལ་ཡོད་རེད། འཆི་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་དུས་ཙམ་པ། དེ་ཚོ་ནས་ཡར་གྲོལ་ཐུབ་ཡོད་མ་རེད། ཨ་ནི་ཅིག་ལུས་དང་སེམས་ག་པར་ཡིན་ནའི་ལས་ཀ་ཡང་དག་པ་ཅིག་བྱེད་དུས། ཨ་ནི་ཅིག་དཀའ་ངལ་འཕྲད་ཡོང་ནས་ཉོབ་ཏོ་ཆགས་ཡོང་མཁན་འདྲ་བོ་དེ་འདྲས་ཀྱི་དཀའ་ངལ་མང་པོ་འཕྲད་ཡོང་གི་རེད། ཡིན་ན་ཡང་སྟོན་པ་སངས་རྒྱས་ལ་དེ་འདྲ་ཡོད་མ་རེད། མེད་པ་དེ་ག་རེ་བྱས་པ་རེད་ལབ་སོང་ན། ཨང་དང་པོ་བདུད་བཞི་ཕར་བཅོམ་པ་རེད། གཅིག་དེ་རེད། གཉིས་པ་ག་རེ་བཅོམ་པ་རེད་ལབ་སོང་ན། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་བཅོམ་པ་རེད། ད་དེ་དཔེ་ཡག་པོ་རེད་པ། ཤེས་སྒྲིབ་བཅོམ་ཙང་ཨ་ནི་ཤེས་འགྲོ་གི་རེད། དངོས་པོའི་གནས་ལུགས་མཐར་ཐུག་པ་དེ་ཚོ་གང་ག་ཤེས་འགྲོ་གི་རེད། ཇི་མ་ཇི་བཞིན་དུ་ཤེས་འགྲོ་གི་རེད། ཉམས་པ་མེད་པ་ཤེས་འགྲོ་གི་རེད། རྒྱུན་ཆད་མེད་པ་ཤེས་འགྲོ་གི་རེད། བྱས་ཙང་ཤེས་སྒྲིབ་བཅོམ་པ། ཉོན་སྒྲིབ་བཅོམ་བྱས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ད། སེམས་ལ་དངངས་སྐྲག་ཡོད་མ་རེད། འཇིགས་སྣང་ཡོད་མ་རེད། ཞེ་སྡང་ཕྲག་དོག་ང་རྒྱལ། འདོད་ཆགས་ཟེར་ཡ་དེ་ཚོ་ཚང་མ་ཡོད་མ་རེད། རེད་པ། བྱས་ཙང་དེ་ཡིན་དུས་སྒྲིབ་གཉིས་བཅོམ་པ། བཅོམ་ཟེར་དེ་གོ་བ་དེ་འདྲས་ཅིག་ལེན། ལྡན་ཟེར་དེ་ག་རེ་ལབ་སོང་ན་ད་འདི་རེད། ལྡན་ཟེར་དེ་ལ་སྤྱིར་བཏང་ནས་ཁོ་རང་ལ་ཡོན་ཏན་ཕུན་སུམ་ཚོགས་པ་ལྡན་པ་དེ་མངའ་བ་ཡོད་པ། འོ་དེ་འདྲས་ཅིག་ལ་གོ་བ་ལེན་དགོས་པ་རེད། ལྡན་པ་མངའ་བ་ཡོད་པ་ཅན་ཟེར་དེ་ཚོ་ཚང་མ་ལོ་དོན་གཅིག་བྱེད་དགོས་པ་རེད། བྱས་ཙང་སྟོན་པ་སངས་རྒྱས་ལ་ལྡན་ཡོད་རེད། ག་རེ་ལྡན་ཡོད་རེད། ཡོན་ཏན་ཕུན་སུམ་ཚོགས་པ་ལྡན་ཡོད་རེད། ད་འོ་ན་ཕུན་སུམ་ཚོགས་པ་ཟེར་མང་པོ་ཞེ་པོ་འདུག་གནད་འགག་ཅན་འདྲ་པོ་ཅིག་དབྱེ་འབྱེད་བཏང་ན་ག་རེ་བ་རེད་ལབ་དུས་ཙམ་པ། ཕུན་སུམ་ཚོགས་པའི་བསྐལ་པ་དྲུག་ཟེར་ཡ་ཅིག་ཡོད་རེད། དབང་ཕྱུག་ཕུན་སུམ་ཚོགས་པ། གཟུགས་བཟང་ཕུན་སུམ་ཚོགས་པ། གྲགས་པ་ཕུན་སུམ་ཚོགས་པ། དཔལ་ཕུན་སུམ་ཚོགས་པ། ཡེ་ཤེས་ཕུན་སུམ་ཚོགས་པ། བརྩོན་འགྲུས་ཕུན་སུམ་ཚོགས་པ་ཟེར་བྱས་སྣ་ཁ་དྲུག་ཡོད་རེད། འོ་འདི་གས་ལྡན་བསྡད་ཡོད་དུས་ཙམ་པ་ཨ་ནི་བཅོམ་ལྡན་ཟེར་ལབ་པ་རེད། ད་དབང་ཕྱུག་ཟེར་དེ་ག་རེ་ལབ་དུས་ཙམ་པ་དེ་འདྲས་རང་ཅིག་རེད། སྟོན་པ་སངས་རྒྱས་ལ་འདི་དབང་ཕྱུག་ཕུན་སུམ་ཚོགས་པ་དེ་མངའ་བ་ཡིན་ཙང་ད་ཁོ་རང་ལ་འདི་ཞེ་པོ་རེད། གདེང་ཚོད་ཆེན་པོ་ཞེ་པོ་ཅིག་ག་དུས་ཡིན་ནའི་ཐེ་ཚོམ་དང་བཅས་ང་ག་དུས་དཀའ་ངལ་འཕྲད་ཡོང་ངོ་། ག་དུས་སོ་སོ་ཕམ་ཡོང་ངོ་། དེ་འདྲས་ཀྱི་ཐུགས་ཁྲལ་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། གཟུགས་བཟང་ཕུན་སུམ་ཚོགས་པ་ཟེར་ཡ་དེ་ག་རེ་ཞུས་པ་ཡིན་ན། ད་མཚན་དང་དཔེ་བྱད། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ས་བརྒྱན་བསྡད་ཡོད་དུས་གཟུགས་བཟང་པོ་གཟུགས་མཛེས་པོ་དེ་འདྲ་རེད་པ། འདི་ནས་མར་བྱས་བྱས་གྲགས་པ་ཕུན་སུམ་ཚོགས་པ་ལབ་ཡོང་དུས་ད། ལྷ་དང་མིར་བཅས་པའི་འཇིག་རྟེན་ཀུན་གྱིས་བསྟོད་ཀྱི་ཡོད་དུས་གྲགས་པ་ཕུན་སུམ་ཚོགས་པ་རེད་པ། ནས་བཞི་པ་འདི་ག་རེ་ཞུས་པ་ཡིན་ན་དཔལ་ཕུན་སུམ་ཚོགས་པ། དཔལ་ཕུན་སུམ་ཚོགས་པ་ཟེར་ཡ་དེ་ད། གཅིག་ནས་གཟི་བརྗིད་ཆེན་པོ་ཡོད་རེད་པ། སྟོན་པ་ལ་ཕུན་སུམ་ཚོགས་པའི་ཡོན་ཏན་རྩིས་ཕུད་གང་ག་མངའ་བསྡད་ཡོད་དུས་གཟི་བརྗིད་ཆེན་པོ་ཡོད་རེད། དེའི་ཆ་ནས་དཔལ་ཕུན་སུམ་ཚོགས་པ་གཅིག་གྲུབ་པ་རེད། ད་དེ་ནས་གཉིས་པ་དེ་ག་རེ་ལབ་སོང་ན། ཡང་སྟོན་པ་སངས་རྒྱས་ཁོ་རང་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་མིའི་རིགས་ཀྱི་སྤྱི་ཚོགས་ལྟ་བུ་གཅིག་གི་ནང་ལ་བཞུགས་ཡོད་པ་ཆ་བཞག་ན། དེའི་ནང་ལོགས་ནས་གཞན་དང་མི་འདྲ་བའི་གི་ཁྱད་ཆོས་དང་གཅིག་ཡིད་དབང་འཕྲོག་ཤུགས་དེ་ཡོད་པ་དེ་འདྲ་ཡོད་དུས་དཔལ་ཕུན་སུམ་ཚོགས་པ་ཟེར་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་རེད། ད་དེ་ནས་ཡེ་ཤེས་ཕུན་སུམ་ཚོགས་པ། ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ལབ་ཡོང་དུས་ད་སྟོན་པ་སངས་རྒྱས་ཀྱི་རྒྱུད་ལ་ག་རེ་ཡོད་རེད་ལབ་དུས། ཇི་ལྟ་བ་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར། ད་མདོར་བསྡུས་ན་ཤེས་བྱའི་རྣམ་གྲངས་གཉིས་རེད་པ། གནས་ལུགས་ཟབ་ཤོས་དེ་མཁྱེན་པའི་ཡེ་ཤེས་གཅིག་དང་། གནས་ལུགས་ཟབ་ཤོས་དེ་མ་ཡིན་པའི་ད་ཅིག་ང་རང་ཚོའི་འཇིག་རྟེན་ཁམས་ལ་ཤེས་བྱའི་རིགས་མང་པོ་ཡོད་རེད། འོ་དེ་ཚོ་གང་ག་ཇི་ལྟ་བ་བཞིན་དུ་མཁྱེན་པའི་ཡེ་ཤེས་མངའ་བ། འདི་ནས་དྲུག་པ་འདི་ད་ལྟ་བརྩོན་འགྲུས་ཕུན་སུམ་ཚོགས་པ། ད་བརྩོན་འགྲུས་ཕུན་སུམ་ཚོགས་པ་ཟེར་ཡ་འདི་གཅིག་ནས་ང་རང་ཚོས་སོ་སོ་ཡག་པོ་བཟོ་ཡ་ལ་བརྩོན་འགྲུས་དང་ལ་མ་དང་བྱེད་ཀྱི་ཡོད་རེད། ཡིན་ནའང་སྟོན་པ་སངས་རྒྱས་གཞན་གྱི་དོན་དུ་ཨ་ནི་བསྐལ་པ་བརྒྱ་ཕྲག་ཁོ་རང་ལ་དཀའ་ལས་རྒྱབ་དགོས་བྱུང་ནའི་ལས་ཐུགས་ངལ་བ་ཡོད་མ་རེད། འབད་བརྩོན་ལྷོད་ཡ་ཡོད་མ་རེད། བྱས་ཙང་བརྩོན་འགྲུས་ཕུན་སུམ་ཚོགས་པ་རེད། འོ་དེ་འདྲས་ཅིག་རེད། བྱས་ཙང་འདི་ལྡན་ཟེར་དེ་རེད། ད་འདི་ནས་འདས་ཟེར་སྦྱོར་བ། བཅོམ་ལྡན་འདས་ཟེར། འདས་པ་ཟེར་དེ་ག་རེ་ལབ་སོང་ན། གཅིག་ལ་མགོ་མ་ཡེངས་པ་བྱས་དེ་ནས་ཡར་གྲོལ་བསྡད་ཡོད་རེད་ཟེར་གོ་རེད་པ། སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ། སྲིད་པ་འཁོར་བའི་མཐའ་ནས་གྲོལ་བསྡད་ཡོད་རེད། ཞི་བ་མྱང་འདས་ཀྱི་མཐའ་ནས་ཡར་གྲོལ་བསྡད་ཡོད་རེད། དེ་ཡང་འདི་ང་རང་ཚོས་གོ་བ་དེ་འདྲས་ཟེར་རེད། སྟོན་པ་སངས་རྒྱས་ཞི་བ་མྱང་འདས་ལ་ཐུགས་མཉམ་པར་བཞག་ཡ་འདི་རྦད་དེ་ག་རེ་ལབ་དགོས་རེད། དུས་ཚོད་མང་དྲགས་བྱས་དེ་ལ་དབུ་འཁོར་བའི་བཟོ་བྱས་བྱས་སེམས་ཅན་གྱི་དོན་སྒྲུབ་མ་ཐུབ་པ་དེ་འདྲས་གནང་གི་ཡོད་མ་རེད། སྲིད་པ་འཁོར་བའི་མཐའ་ནས་འདས་ཟེར་ཡ་དེ་ཁོ་རང་གི་ཤེས་རབ་དང་ད་ག་ནང་བཞིན་ག་རེ་ཞུ་དགོས་རེད། བྱང་ཆུབ་ཀྱི་སེམས། མདོར་བསྡུས་ན། ཐབས་དང་ཤེས་རབ་གཉིས་ཀྱི་སྟོབས་ཀྱིས། ད་མདོར་བསྡུས་ན་སྲིད་པ་དང་ཞི་བ་གཉིས་ཀ་གི་མཐའ་ནས་ཡང་གྲོལ་བསྡད་ཡོད་རེད་ཟེར་བྱས། མདོར་བསྡུས་ན་འདས་ཟེར་དུས་གོ་དོན་འདི་རེད། སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ། འདུག་སེ་བྱས་བྱས་བཅོམ་ལྡན་འདས་ཟེར། ད་དེ་ནས་ཐམས་ཅད་མཁྱེན་པ་ཟེར་ཡ་དེ་ད་ཁོ་རང་གི་ཡོན་ཏན་ཆགས་འགྲོ་གི་ཡོད་རེད། ཡོན་ཏན་དང་ལྷག་པར་དུ་ནུས་པའི་གི་འཕྲིན་ལས་འདི་གས་ཆགས་འགྲོ་གི་ཡོད་དུས། ད་འདི་ང་རང་ཚོ་གོང་ལ་ད་ལྟ་ཡེ་ཤེས་ཕུན་སུམ་ཚོགས་པ་ཟེར་འདི་གི་ནང་ལོགས་ལ་ཅིག་ཡོད་རེད་དེ། ཡིན་ནའང་ད་ལྟ་འདིའི་སྐབས་ཀྱི་ཐམས་ཅད་མཁྱེན་པ་ཟེར་ཡ་འདི། གཞན་དག་གི་དོན་དག་སྒྲུབ་ཡ་ལ་ཨ་ནི། ཐམས་ཅད་མཁྱེན་པ་ཟེར་ཡ་དེ་སྦྱར་བ་ཡིན་ན་ག་རེ་ཟེར་དགོས་རེད་ལབ་དུས་ཙམ་པ། མི་གཅིག་ད་དཔེར་ན་ད་ལྟ་སྐྱོ་པོ་ཞེ་པོ་ཅིག་ཡོད་པ་བྱས། སྐྱག་རྫུན་བཤད་ཀྱི་ཡོད་པ། མི་ལ་མགོ་སྐོར་བཏང་གི་ཡོད་པ། མ་རབས་ཀྱི་ལས་ཀ་བྱེད་ཀྱི་ཡོད་པ། ཁོ་རང་ལ་ཡང་སྡུག་བསྔལ་མ་གཏོགས་བདེ་སྐྱིད་ཡོང་ཡ་མེད་པ། དེ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲའི་མི་འདི་མི་བཟང་པོ་ཅིག་བཟོ་ཡག་གི་ཐབས་ཤེས་ཆ་ཚང་སྟོན་པ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་ཙང་ཐམས་ཅད་མཁྱེན་པ་ཟེར་ལབ་པ་རེད། གཅིག་འདི་རེད། འདི་ཧ་གོ་བ་ཡིན་ན་ཡག་པོ་ཡོད་རེད་པ། ཁོ་རང་ལ་ཉམས་མྱོང་ཆ་ཚང་ཡོད་དུས་མི་གཞན་དག་ལ་སློབ་སྟོན་བྱས་པ་ཡིན་ན་མི་གཞན་དག་དེ་ལམ་སང་སྐྱོབ་ཐུབ་ཀྱི་རེད་པ། འོ་འདི་གསུང་གི་ཡོད་རེད། འདི་གཅིག་རེད། དེ་ནས་ཡང་ང་རང་ཚོ་དཔེར་ན། འཁོར་བའི་གི་སྡུག་བསྔལ་རྒྱ་མཚོའི་ནང་ལ་ལྷུང་བསྡད་པ་ཅིག་ཡིན་ན། མི་འདི་སྡུག་བསྔལ་འདི་ནས་ཡར་གྲོལ་ཡག་གི་ཐབས་ཤེས་ཆ་ཚང་བ་ཅིག་ཉམས་མྱོང་དང་བཅས་པའི་སྒོ་ནས་མི་དེ་ལ་བསྟན་ཐུབ་ཀྱི་རེད་ལབ་ཡོང་དུས་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་པ་ཟེར་འོ་དེ་འདྲས་ཅིག་ལ་གོ་བ་ལེན་དགོས་པ་རེད། ཡང་མི་གཅིག་སོ་སོའི་གི་དོན་དག་སྒྲུབ་ཡ་དེ་མ་ཚད་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་བྱས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་དགོས་ཀྱི་ཡོད་པ་ཡིན་ནའི་ལས་ཡང་སྟོན་པ་སངས་རྒྱས་ཀྱིས་གང་ག་བསྟན་ཐུབ་ཀྱི་ཡོད། རྒྱུ་མཚན་ག་རེ་ལབ་སོང་ན་ཁོ་རང་ལམ་འདི་གས་མངོན་དུ་བྱས། ལམ་འདི་གས་ཐོབ། དེ་གས་ནས་བརྒྱུད། མཐར་འབྲས་བུ་ཐོབ་བྱས་འབྲས་བུ་མྱོང་བྱས་བསྡད་ཡོད་པ་ཡིན་ཙང་ཉམས་མྱོང་ཕུན་སུམ་ཚོགས་པོ། མདོར་བསྡུས་ན། སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ནས་བཤད་ཐུབ་ཀྱི་རེད་ཟེར་བ་རེད་བ། བྱས་ཙང་འདི་ཡིན་དུས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུས་འོ་དེ་འདྲས་བྱས། ད་དེ་ནས་ཡང་གཞུག་གུ་དེ་མཆོད་བརྗོད་ཚིག་གསུམ་བྱུང་འདུག་བ། ཐམས་ཅད་མཁྱེན་པས་བདག་རྒྱུད་བྱིན་གྱིས་བརླབས་པ་ཡིས། བློ་གྲོས་བློ་ཆེ་བློ་ལྡན་བློ་ཡི་མཆོག་གྱུར་པ། ཚད་མེད་བློ་ཡངས་འཕགས་པའི་ཚོགས་ལ་གུས་བཏུད་དེ། དེ་ཡོང་གི་རེད། ད་དེ་ང་ན་དེ་རེད། གོང་དེ་ལ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡ་འདི་ག་རེ་ལབ་དུས་ཙམ་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཐོས་པ་བྱས། བསམ་གཞིག་བྱས། སྒོམ་བརྒྱབ། ལག་ལེན་བཀལ། དཀའ་སྤྱད་འབད་བརྩོན་གྱི་སྙིང་སྟོབས་ཀྱིས། མདོར་བསྡུས་ན་ཨ་ནི་ཅིག་སློབ་སྦྱོང་དང་ཤེས་རབ་དང་བདེན་དོན་བཙལ་ཡག་གི་ཕྱིར་དུ། ད་མདོར་བསྡུས་ན། དཀའ་བ་བརྒྱ་ཕྲག་དང་ངལ་བ་འབུམ་ཕྲག་དང་ལེན་གནང་བྱས་ཨ་ནི་ཁོ་རང་འགྲོ་བ་ལ་ཐེ་ཚོམ་སོམ་ཉི་རྩ་བ་ཉིད་ནས་ཡོད་མ་རེད། འདི་མེད་དུས་ཙམ་པ་ད། དེ་ཡིན་དུས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདིའི་སྐབས་ནས་ཁོ་རང་གི་མི་ལུས་ཀྱི་རིན་ཐང་རྙེད་ཚར་བ་རེད། སངས་རྒྱས་ཀྱི་བསྟན་པའི་སྟོན་པ་སངས་རྒྱས་ཀྱི་ད་ཡོན་ཏན་གྱི་ཁྱད་ཆོས་དེ་གས་ཀྱི་རིན་ཐང་རྙེད་ཚར་ཡོང་དུས་ད་ཁོ་རང་ལ་ག་རེ་བྱས་པ་རེད་ལབ་དུས་ཐམས་ཅད་མཁྱེན་པས་བདག་རྒྱུད་བྱིན་གྱིས་བརླབས་པ་ཡིས། ད་ཁོ་རང་ལ་ཚུར་བྱིན་རླབས་ཐོབ་ཡོང་གི་ཡོད་རེད་ཟེར་བ་རེད། ད་ཐམས་ཅད་མཁྱེན་པས་བདག་གི་རྒྱུད་བྱིན་གྱིས་བརླབས་པ་ཡིན་ཙང་། ད་དེ་གི་བྱིན་གྱིས་བརླབས་ཟེར་དེ་ག་རེ་ལབ་སོང་ན་ཁོ་རང་གི་བསྟན་པའི་རིན་ཐང་ཤེས། མི་ལུས་ཀྱི་རིན་ཐང་ཤེས། ཤེས་རབ་ཀྱི་རིན་ཐང་ཤེས། ད་ག་ནང་བཞིན་བྱམས་སྙིང་རྗེའི་རིན་ཐང་ཤེས། ཕར་ཕྱིན་དྲུག་གི་རིན་ཐང་ཤེས། དེ་གས་ཤེས་ཡོང་དུས་ད་ཁོ་རང་གི་སེམས་དེ་ཡང་དེ་སྔོན་ཕྱོགས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་དུས་བྱིན་རླབས་འཇུག་ཡོང་གི་ཡོད་རེད་པ་ཚུར། འོ་དེ་ཡིན་དེ་དུས་ཐམས་ཅད་མཁྱེན་པས་བདག་རྒྱུད་བྱིན་གྱིས་བརླབས་པའི་གི་མཐུ་ལས། ཨ་ནི་ཁོང་གིས་ད་ལྟ་དེའི་ནང་ལོགས་ལ་ཕྱག་དེ་ཕུལ་གི་ཡོད་རེད། ཕྱག་དེ་ག་འདྲ་ཟེར་རེད་ལབ་ཡོང་དུས། བློ་གྲོས་བློ་ཆེ་བློ་ལྡན་བློ་ཡི་མཆོག་གྱུར་པ། ཚད་མེད་བློ་ཡངས་ཟེར་བྱས་དེའི་ནང་ལོགས་ལ་བློ་ལྔ་ཡོད་རེད། འཕགས་པའི་ཚོགས་ཟེར་ལབ་ཡོང་དུས་ད་མདོར་བསྡུས་ན། ཡོན་ཏན་གྱི་དཔལ་ཕུན་སུམ་ཚོགས་པ་མངའ་བའི་སྐྱེས་བུ་དམ་པ་དེ་གས་ལ། སྐྱེས་བུ་དམ་པའི་ཚོགས་ལ་གུས་འདུད་ཞུ་གི་ཡིན། གུས་འདུད་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོང་དུས་ཁོང་རྣམ་པ་ལ་ཡོན་ཏན་ལྔ་འདུག་ཟེར་བ། དང་པོ་དེ་བློ་གྲོས་འདུག་གཉིས་པ་དེ་བློ་ཆེ་བ་འདུག་གསུམ་པ་དེ་བློ་ལྡན་པ། བཞི་པ་དེ་བློ་ཡི་མཆོག་ལྔ་པ་དེ་ཚད་མེད་བློ་ཡངས་ཟེར་བྱས་བློ་ལྔ་འདུག་གསུང་གི་ཡོད་རེད་པ། ད་འདི་འགྲེལ་བཤད་ག་ས་ག་ལ་སྐྱོན་ཉེན་ཡོད་རེད། ད་ཡིན་ནའི་སྐབས་འདི་ལ་ང་རང་ཚོས་འཕགས་པའི་ཚོགས་ལ་གུས་བཏུད་དེ་ཟེར་ལབ་ཡོང་དུས་ཡོན་ཏན་འདི་གའི་ཚང་མ་ལོ་འཕགས་པའི་ཚོགས་ཀྱི་ཡོན་ཏན་བྱེད་དགོས་རེད་པ། བྱས་ཙང་འཕགས་པ་ཟེར་ཡ་དེ་ག་ནས་ཁྱད་པར་དུ་འཕགས་པ་རེད་ལབ་ཡོང་དུས་དང་པོ་དེ་བློ་གྲོས་ཀྱིས་ཁྱད་པར་དུ་འཕགས་པ་རེད། བློ་གྲོས་ཀྱིས་ཁྱད་པར་དུ་འཕགས་པ་ཟེར་ཡ་དེ་ག་རེ་ཟེར་ན། བསམ་བློ་གཏང་རྒྱུ་ཡོད་པ་རེད་པ། ད་ག་ནང་བཞིན་བློ་གྲོས་ཟེར་ཡ་དེ་སྤྱིར་ནས། ང་རང་ཚོ་ད་ལྟ་མི་ལུས་ཟེར་ཡ་དེ་རིན་ཐང་ཆེན་པོ་རེད་ཟེར་ལབ་དགོས་པ་རེད་པ། མི་ལུས་རིན་ཐང་ཆེན་པོ་རེད་ཟེར་ཡ་དེ་ཤེད་ཤུགས་ཀྱིས་མ་རེད། གཟུགས་སྟོབས་ཆེ་ཆུང་གིས་མ་རེད། མདོར་བསྡུས་ན་ག་རེ་རིན་ཐང་ཆེན་པོ་རེད་ལབ་སོང་ན། བློ་གྲོས། མིའི་གི་བསམ་བློ་ཅིག་ཡོད་རེད་པ། དེ་རིན་ཐང་ཆེ་བ་ཡིན་ཙང་ཨ་ནི་མི་ལུས་རིན་ཐང་ཆེན་པོ་རེད། ཁྱད་པར་དུ་འཕགས་པ་རེད་ཟེར་གྱི་ཡོད་རེད་པ། བྱས་ཙང་ང་རང་ཚོ་ད་ལྟ། ང་ཚོས་སྲོག་ཆགས་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་སྲོག་ཆགས་ག་འདྲ་ཅིག་ཡིན་པ་ཡིན་ནའི་ལས། མཐོ་རིམ་མི་ཡི་སྤྱི་ཚོགས་ཀྱི་དབང་སྒྱུར་བྱས་བསྡད་དགོས་ཡག་གི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་རེད་ལབ་སོང་ན་མི་ལ་ཀླད་པ་དཀྲུག་ཡག་ཡོད་རེད་པ། བསམ་བློ་བཏང་ཡག་བྱས་ཙང་དེ་ཡིན་དེ་དུས་བློ་གྲོས་ཟེར་དེ་ཡོད་ཙང་རེད་ཟེར་གྱི་ཡོད་རེད། དེ་ཡིན་དེ་དུས་འཕགས་པའི་ཚོགས་དེ་གས་དམའ་རིམ་གྱི་སྤྱི་ཚོགས་ནས་ཁྱད་པར་དུ་ག་རེ་འཕགས་པ་རེད་ལབ་དུས་ཙམ་པ་མིའི་བསམ་བློ་ཡོད་ཙང་ཁྱད་པར་དུ་འཕགས་པ་རེད། ད་དེ་ནས་ཡང་བློ་ཆེ་ཟེར་ཡ་དེ། མི་གང་ག་ལོ་ལ་བསམ་བློ་ཡོད་རེད། བློ་གྲོས་ཡོད་རེད། རེད་བ། སེམས་ཡོད་རེད་དེ། ཡིན་པ་ཡིན་ནའི་གང་ག་ལོ་གིས་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད། གང་ག་ལོ་གིས་གནས་ལུགས་ལ་དཔྱད་པ་བཏང་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དེ་དུས་བློ་གྲོས་ཀྱི་འོག་དེ་ལ་བློ་ཆེ་ཟེར་དེ་ག་རེ་ལབ་སོང་ན་དཔྱད་པ་བཏང་མཁན། བརྟག་དཔྱད་བྱེད་ཡ། ག་འདྲས་ཡིན་མིན་བླང་དོར་བྱེད་མཁན་གྱི་བློ། འོ་དེ་ལབ་ཡོང་དུས་བློ་ཆེ་ཟེར་དེ་ལེགས་ཙ་སྤུས་ཚད་དག་རུ་ཕྱིན་པ་རེད། བྱས་ཙང་དེ་ཡིན་དེ་དུས་ཡང་འདི་གས་ལ་ཡང་ཁྱད་པར་དུ་འཕགས་པ་རེད། ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་འདི་ཡོད་རེད། ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ག་རེ་ཟ། ཕན་དང་མི་ཕན་མི་དཔྱོད་པ་གསུངས་པ་རེད། ལྟོ་འགྲངས་འབའ་ཞིག་དོན་གཉེར་བ། སྤོབས་མེད་པ་ཡི་འཕགས་པ་ཡིན། དེའི་ནང་ལ་དེ་འདྲས་ཞིག་གསུང་གི་ཡོད་རེད། མི་ཟེར་ཡ་དེ་ཨ་ནི་ཕན་པ་དང་མི་ཕན་པ་ལ་དཔྱད་པ་མ་བྱས་པ་བྱས། བླང་དོར་གྱི་གནས་ལ་དབྱེ་ཞིབ་མ་བྱས་པ་བྱས། སོ་སོའི་མི་ཚེའི་གི་གནས་སྟངས་དེ་ག་འདྲས་ཡིན་མིན་ལ་བསམ་བློ་མ་བཏང་མཁན་དེ་ཚོ་ཨ་ནི་སྤུ་མེད་པའི་གི་འཕགས་པ་དང་གཅིག་པ་གཅིག་རྐྱང་རེད། སྤུ་མེད་པ་རེད་མ་གཏོགས་ད་འཕགས་པའི་གྲས་ལ་ཚུད་པ་ནང་བཞིན་རེད་གསུང་གི་ཡོད་རེད་པ། འོ་དེ་ཡིན་དེ་དུས་དེ་ནང་བཞིན་བྱས་བྱས་ཨ་ནི་བློ་ཆེ་ཟེར་ཡ་དེ་བསྔགས་པ་རེད། དཔྱད་པ་བཏང་ཐུབ་མཁན་གྱི་བློ་དེ། བྱས་ཙང་འདི་ཡིན་དེ་དུས་ཡང་འདི་བློ་གྲོས་ཡོད་པ་གང་གས་དེ་འབྱུང་གི་མེད་དུས་ཙམ་པ་དེ་གས་ལས་ཁྱད་པར་དུ་འཕགས་པ་རེད་ཅིག་གསུང་གི་རེད། ཅིག་དེ་བྱས། ད་དེ་ནས་བློ་ལྡན་ཟེར་ཡ་དེ་རེད། བློ་ལྡན་ཟེར་དེ་ག་རེ་ལབ་དུས་ཙམ་པ་ད་ཡང་འཕགས་པའི་ཚོགས་དེ་གས་ཁྱད་པར་དུ་གཅིག་ག་ནས་ཕར་བློ་ལྡན་ཟེར་ཡ་འདི་གཙོ་བོ་འདི། བདེ་སྐྱིད་ཆུང་ཆུང་ཅིག་ལ་ཨ་ནི་རིན་ཐང་རྩ་ཆེ་བསྡད་ཀྱི་ཡོད་མ་རེད། བདེ་སྐྱིད་ཆེན་པོ། བདེ་སྐྱིད་ཆེན་པོ་ཟེར་དེ་ག་རེ་ལབ་སོང་ན་ད། ང་རང་ཚོའི་སེམས་རྒྱུད་ལ་ནམ་རྒྱུན་གཞན་ལ་ཅིག་སྐྱིད་པོ་འདྲ་པོ་བྱུང་ན་ཞེ་སྡང་ཕྲག་དོག་སྐྱེ་ཡ་དེ་འདྲས་ཡོང་གི་འདུག་ག་དེ་ཚོ་བྱབ་ཆུང་ངས་བསམ་བློ་བཏང་སྟངས་རེད་པ། ཡང་ཅིག་སོ་སོའི་སྐད་ལས་ཡོན་ཏན་དེ་ཚོ་ཡིན་ནའི་ལས་གཅིག་ཙམ་གཉིས་ཙམ་མ་གཏོགས་ད་ངས་གང་འཇོན་ས་མ་རེད། ཤེས་ས་མ་རེད་བསམ་བྱས་ཞུམ་པ་སྐྱེས་བསྡད་ཀྱི་ཡོད་རེད་པ། དེ་འདྲས་མིན་པ་བྱས། ད་ལྟ་འདིའི་ནང་ལོགས་ལ་བློ་ལྡན་ཟེར་དེ་ག་རེ་ལབ་སོང་ན། བདེ་སྐྱིད་ཡིན་ནའི་ལས་རྒྱ་ཆེ་ས་ནས་སྒྲུབ་ཐུབ་པ། སྡུག་བསྔལ་ཡིན་ནའི་ལས་སྡུག་བསྔལ་རིགས་ཆུང་ཆུང་དེ་ཚོ་མ་ཡིན་པ་སྡུག་བསྔལ་གྱི་རིགས་ཆེན་པོ་གང་ག་ངས་མེད་པ་བཟོ་ཐུབ་རེད། ཐ་ན་སྐྱེ་རྒ་ན་འཆི་སྡུག་བསྔལ་ཡིན་ངས་མེད་པ་བཟོ་ཐུབ་ཀྱི་རེད་ཟེར་བློ་དེ་ང་ཡོད་དུས་བློ་ལྡན་ཟེར། ཡང་འདི་ནས་ཡང་ཁྱད་པར་དུ་གཅིག་འཕར་ཚར་བ་རེད། ད་དེ་ནས་བློ་ཡི་མཆོག་ཟེར་དེ་ག་རེ་རེད་ཞུས་པ་ཡིན་ན། བློ་ཡི་མཆོག་ཟེར་འདི་ད་ནམ་རྒྱུན་མི་འགའ་ཤས་འདི་རེད། ད་ལྟ་སྤྱོད་འཇུག་ནང་ལོགས་ལ་འདི་གསུངས་ཡོད་རེད། སྡར་མ་ཟེར་དེ་ག་རེ་ལབ་སོང་ན། མིའི་གི་ལུས་པོ་ནས་ཁྲག་ཐོན་པ་འདི་འདྲས་མཐོང་སོང་ན་ཁོ་རང་འདར་འགྲོ་གི་རེད། དཔའ་བློ་ཁོག་ཡོད་པ་དཔའ་བོ་ཟེར་དེ་ག་རེ་བྱེད་ཀྱི་རེད་ལབ་སོང་ན། སོ་སོའི་ལུས་པོ་ནས་ཁྲག་ཐོན་གྱི་ཡོད་ནའི་ལས་ད་དུང་དཔའ་སྟོབས་ལྷག་པར་སྐྱེས་བྱས་ཨ་ནི་འཇིགས་པ་བྱེད་ཀྱི་མ་རེད། ད་དུང་མུ་མཐུད་བྱས་འབད་བརྩོན་བྱེད་ཀྱི་རེད་ཟེར་གྱི་རེད། དེ་སྡར་མ་དང་དཔའ་བོའི་ཁྱད་པར་རེད། དེ་ཡིན་དུས་དེའི་སྐབས་སུ་ཡང་ད་ལྟ་བློ་ཡི་མཆོག་ཟེར་དེ་ག་རེ་ལབ་སོང་ན། བློ་རྒྱ་ཆེན་པོ། རང་གི་དཀའ་ངལ་འཕྲད་པ་དེ་བཟོད་ཐུབ་པས་མ་ཚད་གཞན་དག་ལ་དཀའ་ངལ་འཕྲད་ནའི་ལས་ངས་རོགས་པ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡོད་རེད་པ། འོ་འདི་བློ་ཡི་མཆོག་ཟེར་དེ་བྱེད་དགོས་རེད། ཡང་ཁྱད་པར་དུ་འཕགས་ཚར་འདུག་བ། དེ་གཅིག་རེད། དེ་ནས་ཚད་མེད་བློ་ཡངས་ཟེར་དེ་ད་བློ་རྒྱ་ཆེ་ཤོས་དེ་རེད། ཚད་མེད་བློ་ཡངས་ཟེར་ཚད་ཡོད་མ་རེད་དེ་ལ། གཅིག་མཐའ་ཡས་པའི་སེམས་ཅན་གང་ག་དུས་ཚོད་ག་ཚོད་འགོར་བ་ཡིན་ནའི་ལས་ཨ་ནི་ངས་འདི་ག་གི་ཕྱིར་དུ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་གྱི་ཡིན་ཟེར་བྱས། ད་ཚད་མེད་བློ་ཡངས་ཟེར་དེ་བློ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འོ་འདི་གས་འདུག་སེ་བྱས་བྱས་ལྔ་ཡོད་དུས་ཙམ་པ་བློ་གྲོས་ལྔ་ཡི་སྒོ་ནས་ཨ་ནི་དམན་པ་ལས་ཁྱད་པར་དུ་འཕགས་པ་ཡིན་ཙང་འཕགས་པའི་ཚོགས། འོ་འདི་གས་ལ་གུས་བཏུད་དེ། ད་ལྷག་བཅས་ཀྱི་སྒྲ་རེད་པ། དེ་ཟེར་ཡ་དེ་གུས་བཏུད་དེ་ག་རེ་བྱེད་ཉན་ཡིན་པ་ཟེར་ལབ་ཡོང་དུས། འདི་ཕྱི་རྣམས་སུ་ལྷ་མིའི་བདེ་བ་འབྱུང་བའི་རྒྱུ། ཀུན་ལ་ཕན་པའི་གཏམ་འདི་ནི། འཇམ་དབྱངས་བཙུན་པས་འགྲོ་ལ་བཤད། འདི་ཕྱི་རྣམས་སུ། འདི་དང་ཕྱི་མ་རྣམས་སུ་ལྷ་དང་མི་ཡི་བདེ་བ་འབྱུང་བའི་རྒྱུ། ཀུན་ལ་ཕན་པའི་གཏམ། བདེ་བ་འབྱུང་བའི་རྒྱུ་དེ་ག་རེ་རེད་ལབ་དུས་ཙམ་པ་ད་བླང་དོར་དབྱེ་འབྱེད་གནང་ཡ་དེ་རེད་པ། བླང་འོས་པ་དེ་གས་ཚུར་བླངས། དོར་འོས་པ་དེ་གས་ཕར་དོར། བླང་དོར་དབྱེ་འབྱེད་བཏང་བྱས་ཨ་ནི་སོ་སོའི་མི་ཚེ་འདི་དོན་སྙིང་ལྡན་པའི་བྱ་བས་ཕྱུག་སོང་ན་བླང་དོར་དབྱེ་འབྱེད་བཏང་བའི་གོ་ཆོད་པ་རེད་པ། བྱས་ཙང་། འདི་ཕྱི་རྣམས་སུ་བདེ་བ་འབྱུང་བའི་རྒྱུ་བླང་དོར་དབྱེ་འབྱེད་བཏང་ཡ་ལ་སྨན་འགྲོ་ཡ་གི་ཨ་ནི་ལེགས་ཉེས་དབྱེ་འབྱེད་ཀྱི་མིག་ལྡན་པའི་གི་གཏམ། ལེགས་བཤད་འཕྲུལ་གྱི་དྲ་བ་འདི་ཀུན་ལ་ཕན་ཟེར་ལབ་ཡོང་དུས་ད་སྐྱ་སེར་རིས་སུ་མེད་པ། ལྷག་པར་དུ་འདིའི་ནང་ལོགས་ནས་ད་ང་རང་ཚོ་ཁྱིམ་ཚང་སློབ་གསོ་ཡིན་ན་ཁྱིམ་ཚང་སློབ་གསོ། ད་ག་ནང་བཞིན་ཁྱིམ་ཚང་སྐྱོང་ཡ་ཁྱིམ་སྐྱོང་གི་སློབ་གསོ་ཡིན་ན་ཁྱིམ་སྐྱོང་གི་སློབ་གསོ། མི་ཚེའི་ལམ་སྟོན་གྱི་སློབ་གསོ་ཡིན་ན་མི་ཚེའི་ལམ་སྟོན་གྱི་སློབ་གསོ། ཡང་སེམས་ལ་ཟང་ངེ་ཟིང་ངེ་བྱས་ཡོང་དུས་སེམས་བདེ་ལ་འཁོད་ཡག་གི་སློབ་གསོ་དགོས་ན་སེམས་བདེ་ལ་འཁོད་ཡག་གི་སློབ་གསོ། མདོར་བསྡུས་ན་འདིའི་ནང་ལོགས་ལ་ཀུན་ལ་ཕན་པའི་གཏམ་ཡོད་གསུང་གི་ཡོད། ཀུན་ལ་ཕན་པའི་གཏམ་འདི་ནི། འཇམ་དབྱངས་བཙུན་པས་འགྲོ་ལ་བཤད། འཇམ་དབྱངས་བཙུན་པ་ཟེར་ལབ་ཡོང་དུས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་ང་རང་ཚོའི་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་གཅིག་རེད་པ། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རྣམ་པ་གསུམ། འཇམ་དབྱངས་རྣམ་གསུམ་ཞུ་གི་ཡོད་རེད་པ། ད་གཞུང་འཆད་རྩོད་རྩོམ་གསུམ། ད་ག་ནང་བཞིན་ཤེས་རབ་ཀྱི་ཁྱད་པར་སྟོན་ཡ་ལ་རྗེ་བཙུན་འཇམ་པའི་དབྱངས་དང་གཉིས་སུ་མ་མཆིས་པ་རེད་གསུང་གི་ཡོད་རེད་པ། མདོར་བསྡུས་ན། ཁོ་རང་ཚོ་རྣམ་པ་ཤེས་རབ་མཆོག་ཏུ་གྱུར་པ་ཡིན་པའི་གོ་དོན་ཤེས་དགོས་པ་རེད། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་སུ་བཟུང་བའི་བཙུན་པ་སྟེ། བཙུན་པ་ཟེར་ལབ་ཡོང་དུས་ད་སྤྱིའི་ཆ་ནས་རབ་བྱུང་བ་ལ་ཡང་གོ་ཆོད་ཀྱི་ཡོད་རེད། ཡང་བཙུན་པ་ཟེར་ལབ་ཡོང་དུས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚུལ་ལྡན་དུ་འགྲོ་བསྡད་མཁན་གྱི་ད་གང་ཟག་ཉམ་ཆུང་དེ་འདྲ་ཡོད་རེད་པ། དེ་ཚོ་ལ་ཡང་གོ་ཆོད་ཀྱི་ཡོད་རེད། དེ་ཡིན་དུས་འཇམ་དབྱངས་བཙུན་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་འགྲོ་བ་ལ་མར་གསུང་གི་ཡིན། འགྲོ་ལ་བཤད། འོ་དེ་འདྲས་བྱུང་གི་རེད། ད་དེའི་སྐབས་སུ་ངས་ཟུར་དུ་ཅིག་ཞུ་དགོས་ཡ་ཅིག་ག་རེ་ཞུས་པ་ཡིན་ན། ཁོང་རྣམ་པ་ཚོ་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་གསུང་གི་ཡོད་རེད་པ། དེ་འཇམ་པའི་དབྱངས་ཁོ་རང་ཚོའི་ཁོག་པའི་ནང་ལ་བཞུགས་པ་རེད་གསུང་གི་ཡོད་རེད་ཟེར་ལབ་སོང་ན་དེའི་གོ་དོན་མ་རེད། དེ་ང་རང་ཚོས་ག་རེ་ལབ་སོང་ན་ཁོང་རྣམ་པ་དང་པོ་ང་ཚོ་དང་གཅིག་པ་གཅིག་རྐྱང་བྱས་རེད་པ། ད་ཡིན་ནའི་ཁོང་རྣམ་པས་དཀའ་སྤྱད་འབད་བརྩོན། དང་པོ་ནས་བརྟག་དཔྱད་ཡག་པོ་བྱས་ཏེ་ལམ་ཁ་ག་ནས་ཕྱིན་ན་མགྱོགས་པ་སླེབས་ཀྱི་འདུག་ལམ་ཁ་ག་ནས་ཕྱིན་ན་ཞེ་དྲག་འགོར་གྱི་འདུག་ཟེར་བརྟག་དཔྱད་ཡག་པོ་གནང་། གཉིས་པ་དེ་ག་རེ་ལབ་སོང་ན་ཁོ་རང་ཚོས་མཁས་པ་ག་པར་འདུག་ནའི་ལས་མཁས་པ་དང་ཉེ་པོ་བྱས། མཁས་པ་ལ་བློ་དྲི་ཡ། མཁས་པ་ལ་བློ་བརྗོད་ཡ། མཁས་པ་ལ་ལམ་སྟོན་གནང་རོགས་བྱས་བྱས་འབོད་སྐུལ་ཞུ་ཡ། དེ་ཚོ་མ་འཆུག་པ་གནང་ཙང་རྒྱུ་གཅིག་དེ་རེད། གཉིས་པ་དེ་ག་རེ་ལབ་སོང་ན་ཁོ་རང་ཚོ་དཔེ་ཆ་བཟང་པོ་དེ་འདྲས་དང་མི་ཚེ་ཁོ་རང་ལ་གྲོགས་པོ་སྒྲིག་གནང་བ་རེད། དེ་འདྲའི་བྱས། གསུམ་པ་དེ་ཁོ་རང་ཚོ་ག་རེ་ལབ་སོང་ན་བསམ་བློ་བཏང་ཡ་ལ་མཉེས་པོ་ཡོད་པ་བསམ་གཞིག་བྱེད་ཡ། མི་རེད་ལབ་པ་ད་ག་རེད་མ་ལབ་བྱས། ཨོ་ཡིན་པའི་རྒྱུ་མཚན་ག་རེ་ཡིན་ན། ང་གོ་བ་རྙེད་འདུག་གས། ང་ངེས་པ་རྙེད་འདུག་ག་འདུག་བསམ་བློ་བཏང་ཡོང་དུས། ཤེས་རབ་དེ་ཉིན་རེ་ལ་ཉིན་རེ་མ་བསྡད་པ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། ཤེས་རབ་གསལ་བ་ཟེར་ཏེ་ཆགས་བྱས། ཨ་ནི་ཤེས་རབ་དེ་ཁྱད་པར་དུ་འཕགས་པ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་ཁོང་རྣམ་པ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་མིང་བཏགས་པ་རེད་པ། བྱས་ཙང་ང་རང་ཚོ་ད་ལྟ་ མཁས་པ་ཐམས་ཅད་བསླབས་ལས་བྱུང་། མ་བསླབས་མཁས་པ་གཅིག་ཀྱང་མེད་གསུངས་པ་ནང་བཞིན་བྱས་རྗེས་ཁོ་རང་ཚོ་གང་ག་ལོ་སློབ་སྦྱོང་བྱས་བྱས་ཡར་འཁྲུངས་པ་ཡིན་ཙང་ཨ་ནི་གཞི་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཞུགས་པ་རེད་བ། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་གོམས་འདྲིས་གནང་དགོས་ཡ་གལ་ཆེན་པོ་རེད། ཁྱེད་རང་གིས་བྱམས་དང་སྙིང་རྗེ་ལ་གོམས་འདྲིས་བྱས་བྱས་བྱས་ཆུང་ས་ཅིག་ནས་གོམས་འདྲིས་བྱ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 ས་པ་ཡིན་ན་ཨ་ནི་གང་འཚམ་ཟེར་ནས་ཁྱེད་རང་ལ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཟེར་མིང་འདི་ཡང་ཐོབ་ཀྱི་རེད། རྒྱུ་མཚན་ག་རེ་ལབ་ན་སྤྱན་རས་གཟིགས་ཟེར་དེ་ངེས་དོན་དུ་སྙིང་རྗེའི་རང་གཟུགས། སྙིང་རྗེ་ཆེན་པོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ལྷ་ལ་ཤར་བ་འདི་སྤྱན་རས་གཟིགས་ཡིན་གསུང་གི་ཡོད་རེད་པ། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཤེས་རབ་ཀྱི་རང་གཟུགས་ལྷ་ལ་ཤར་བ་འདི་རྗེ་བཙུན་འཇམ་པའི་དབྱངས་ཡིན་གསུང་གི་ཡོད་རེད། ད་ཁྱེད་རང་གིས་དཔེ་ཀློག་བྱས། དྲི་བ་བསྐུལ། བསམ་གཞིག་བྱས། ལག་ལེན་བསྟར། སློབ་སྦྱོང་ལ་དཀའ་སྤྱད་འབད་བརྩོན་རྒྱུན་འཁྱོངས་བྱས། རྟག་སྦྱོར་གྱི་བརྩོན་འགྲུས་གོས་སྦྱོར་གྱི་བརྩོན་འགྲུས་བསྟེན་ཐུབ་སོང་ན་གཞི་ནས་ཁྱེད་རང་གི་ཤེས་རབ་དེ་ཁྱད་པར་དུ་འཕགས་པ་ཆགས་ཀྱི་རེད། དཔེར་ན་ཆ་བཞག་རེད་བ། ང་རང་ཚོས་དངོས་ཡོད་ཐོག་ནས་ཞུས་པ་ཡིན་ན་དཔེ་ཆ་100་ལྟ་ཐུབ་སོང་ན་དཔེ་ཆ་100་བལྟས་པའི་ཤེས་རབ་དེ་ཁྱེད་རང་ལ་ཡོད་རེད། མཁས་པ་100་ཐམ་པའི་སྐུ་མདུན་ལ་ཕྱིན་བྱས་སློབ་སྦྱོང་བྱས་སོང་ན་མཁས་པ་100་ཐམ་པའི་སྐུ་མདུན་གྱི་ཤེས་རབ་དེ་ཁྱེད་རང་ལ་ཐོབ་ཀྱི་རེད་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་འདུག་སེ་བསམ་བློ་བཏང་བྱས་ལམ་སང་ལམ་སང་ཏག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 ་སྦྱར་ཐུབ། དེ་ནས་ཁྱེད་རང་ལ་ཤེས་རབ་དང་བྱམས་བརྩེ་གཉིས་མངའ་བའི་སྒང་ལ་ཨ་ནི། དེ་གཉིས་གཉིས་ཀྱི་མཐུ་ལས་ག་རེ་འགྲུབ་ཡོང་གི་རེད་ལབ་སོང་ན་ཁྱེད་རང་རང་གི་དོན་སྒྲུབ་པ་ལ་ནུས་པ་ཆེ་བ། གཞན་གྱི་དོན་སྒྲུབ་པ་ལ་ནུས་པ་ཆེ་བ། རང་ཉིད་སྲུང་ཐུབ་པ་གཞན་སྐྱོབ་ཐུབ་པ། དེ་འདྲས་ཀྱི་མཐུ་དང་སྟོབས་ཆེ་བ་ཞིག་སླེབས་ཡོང་གི་རེད། འདི་ག་རེ་ལབ་སོང་ན་ཕྱག་ན་རྡོ་རྗེ་གི་བྱིན་རླབས་འཇུག་པ་རེད་ཁྱེད་རང་། མཐུ་སྟོབས་དབང་ཕྱུག་གསང་བའི་བདག་པོ་དེ་ཟེར་ལབ་ཡོང་དུས་མཐུ་དང་ནུས་པའི་སྟོབས་ཡིན་ཟེར་བ་རེད། མཐུ་ཟེར་དེ་ག་རེ་ལབ་སོང་ན་ལས་ཀ་བྱེད་ཡག་གི་ནུས་པ་འཇོན་ཐང་དེ་ག་རེ་ཟེར་བ་རེད། རང་ཉིད་སྲུང་ཡག་གི་མདོར་བསྡུས་ན་སྲུང་སྐྱོབ་བྱེད་ཡག་ལ་ཐོགས་པ་མེད་པ། གཞན་སྲུང་ཡག་ལ་ཐོགས་པ་མེད་པ། རང་གཞན་གཉིས་ཀ་སྡུག་བསྔལ་བྱུང་དུས་ཙམ་པ་སྐྱོབ་ཐུབ་མཁན། བར་ཆད་བྱུང་དུས་སྐྱོབ་ཐུབ་མཁན། དཀའ་ངལ་འཕྲད་དུས་སྐྱོབ་ཐུབ་མཁན་བྱུང་སོང་ན་མཐུ་དང་ནུས་པ་ཕུན་སུམ་ཚོགས་པ་རེད། དེ་བྱས་ཡོང་དུས་ཕྱག་ན་རྡོ་རྗེའི་བྱིན་རླབས་འཇུག་པ་ཟེར་ན་དེ་ཟེར་བ་རེད་བ། བྱས་ཙང་འདི་ཡིན་དུས་ང་རང་ཚོས་བྱིན་རླབས་ཞུགས་པ་ཟེར་ལབ་ཡོང་དུས་ཁོ་རང་ཚོ་ཁོག་པའི་ནང་ལ་རྗེ་བཙུན་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་དེ་གས་ཞུགས་བྱས་ནི་དུ་བ་ཅིག་ལ་དཀྲུག་དཀྲུག་བཏང་བྱས་ཕྱག་ལས་གནང་བའི་བཟོ་འདྲ་ཅིག་གོ་བ་ལེན་ན་ནོར་བ་རེད། ང་རང་ཚོ་གང་ག་ལོ་དེ་འདྲའི་ཆགས་ཡ་ཡོད་པའི་གོ་བ་བཟུང་བྱས་གཙོ་བོ་གཙོ་བོ་དེ་ག་རེ་ལབ་སོང་ན་སོ་སོས་དེ་རིང་ནས་བཟུང་བྱས་དང་པོ་རྒྱ་ཆེ་ཐོས་མང་དུ་བཙལ་ཡ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ་ཡ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཡ། འོ་དེ་འདྲས་ལ་ཐུག་འགྲོ་བ་རེད། བྱས་ཙང་འཇམ་དབྱངས་བཙུན་པས་འགྲོ་ལ་བཤད། འཇམ་དབྱངས་བཙུན་པ་ཟེར་ལབ་དགོས་རྒྱུ་མཚན་གཙོ་བོ་འོ་དེ་འདྲས་ཟེར་རེད་ཁོང་རྣམ་པ། ཤེས་རབ་སྐྱེས་སྦྱངས་ཆེ་བོ་བྱུང་ན་ད་ག་རེ་ད་ལ་ང་རང་ཚོས་ད་འབད་བརྩོན་བྱས་དེ་གས་མ་གཏོགས་བསྡད་ཡོད་མ་རེད། ཨ་ནི་ང་རང་ཚོ་མི་དེ་བཟང་པོ་ཆགས་དགོས་ན་བྱམས་སྙིང་རྗེ་ལ་སྦྱོང་བརྡར་བྱེད་དགོས་རེད་པ། ཉི་མ་ཨ་ནི་བྱ་བ་གནས་ཚུལ་ཆུང་ཆུང་ཞིག་ནས་འགོ་འཛུགས་བྱེད་རེད་པ། ཐ་ན་ཕར་བཞག་མི་གཅིག་ལ་མིག་ལྟ་སྟངས་ཡན་ཆད་ནས་ཅིག་འགྱུར་ལྡོག་དང་སྐད་ཆ་བཤད་སྟངས་ཡན་ཆད་ནས་འགྱུར་ལྡོག་བཏང་པ་ཡིན་ན་བྱམས་བརྩེའི་རང་བཞིན་ཟེར་ཡ་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། བྱས་ཙང་འདུག་སེ་ང་རང་ཚོས་འབད་བརྩོན་གནང་པ་ཡིན་ན་ང་རང་ཚོ་ཡང་འཇམ་དབྱངས་བཙུན་པ་ཆགས་ཀྱི་རེད། འཇམ་དབྱངས་བཙུན་པས་འགྲོ་ལ་བཤད་ཟེར་བྱས། ད་འདི་ག་རེ་ཞུ་དགོས་རེད། རྩོམ་པ་དམ་བཅའ་ཟེར་ཡ་འདི་རེད། རྩོམ་པ་དམ་བཅའ་བྱེད་དགོས་ཡ་དེ་ད་ལྟ་འདི་འདྲ་བརྗོད་པ་རེད། འདིའི་ནང་ལོགས་ལ། ད་ངས་འདི་གཞུང་འདི་གསལ་པོ་དྲན་མ་སོང་། ཚིག་འདི་དྲན་གྱི་འདུག་དམ་པ་མང་པོ་ཁས་འཆེ་མི་བྱེད་ཅིང་། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན། རྡོ་ལ་རི་ལྟ་བུར་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་ཟེར་བྱས། དམ་པ་ཟེར་སྐྱེས་བུ་དམ་པ་དེ་འདྲས་ཀྱི་ལས་ཀ་བྱེད་དུས། རྦད་དེ་ལྕོགས་ལ་མ་ལྕོགས་གང་ག་ཁས་ལེན་བྱེད་ཀྱི་མ་རེད། ཡིན་པ་ཡིན་ནའི་གཅིག་ཁས་བླངས་ཚར་སོང་ན་རྡོ་ལ་རི་མོ་བྲིས་པ་ལྟ་བུ་རེད་ཟེར་བ། རྡོ་ལ་རི་མོ་བྲིས་པ་ལྟ་བུ་བྱས་རྗེས་ཤི་བ་ཡིན་ནའི་ལས་འགྱུར་ལྡོག་གཏང་གི་མ་རེད་གསུང་གི་ཡོད་རེད། ད་འདི་དམ་པའི་བྱེད་སྟངས་རེད། ས་སྐྱ་པཎྜི་ཏ་ཀུན་མཁྱེན་མཛད་ཀྱི་བདག་རེད། ང་རང་ཚོའི་ལེགས་བཤད་འཕྲུལ་གྱི་དྲ་བ་འགོ་རྩོམ་བྱས་མཇུག་འཁྱོངས་བྱས་ང་རང་ཚོ་ལ་མར་གྲུབ་འབྲས་རྡོག་རྡོག་ཁོ་རང་མར་བསྟན་གནང་འདུག་བ། འོ་འདི་ནང་བཞིན་ང་རང་ཚོའི་ནམ་རྒྱུན་ཅིག་ད་བྱ་བ་ཆེ་ཆུང་ག་རེ་བརྩམས་པ་ཡིན་ནའི་ལས་འགོ་བཙུགས་བྱས་མཇུག་འབྲས་ཡོད་པ་བྱས་ན་ཁྱེད་རང་ལ་མི་བཟང་པོ་མི་རླབས་ཆེན། ད་མི་ནུས་པ་ཡོད་པ་ཟེར་མིང་འདི་བཏགས་ཆོག་གི་རེད་གསུང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་བརྩམ་པར་དམ་བཅའ་ཟེར་ཡ་དེ་བྱ་བའི་རྒྱུ་མཚན་དེ་འདྲས་ཅིག་རེད། ཐུགས་རྗེ་གནང་། ཨ་ནི་ཞུ་མཚམས་ད་ག་བཞག་ཆོག་ཅིག།